ཨོམ་ཤོ་སང་ག་གོར་གི་གི་ལ་ཉེ་སང་དང་ནེ་ལ་དེན་ཐ་ཧང་ཏ་བུ་ཏུར་ག་ཧ་གུ་ལེ་ཁེ་ལི་གི་ས་དང་ནེ་ལ་ཉ་ཡི་བ་ག་ཕྱིའི་སྒྲིབ་པ་ནང་གི་སྒྲིབ་པ་གསང་བའི་སྒྲིབ་པ་ཨ་ནི་ཕྱི་ནང་གསང་གསུམ་ག་སྒྲིབ་པ་ཁེ་པོ་ཨ་ཡི་བ་ག་ཁེ་ལེ་ཐུར་ཅ་གི་ལ་ནི་འོང་ནུ་ཐམས་ཅད་དག་པའི་རེ་བ་ག་ཉེ་བ་འོང་ནུ་ཐམས་ཅད་དག་པའི་རེ་བ་ག་ཟས་ཐུར་ག་ཤོ་སང་ཨ་ནི་གསུང་མ་ལ། ནི་སང་ཁེ་པོ་ཁེན་ཕི་བའི་གནས་སྐབས་སུ་ག་ཡིལ་ཨི་བུ་དང་ཨི་བ་ག་ཕི་བའི་ཁེ་ལེ་གི་ས་དང་ནེ་ལ་ཡིལ་གཙོ་བོ་ཆུ་འོམ་སྟེང་གི་ལྷ་ཨན་ཐུར་ཅ་མེ། འོག་གི་ཀླུ་ཨན་ཐུར་ཅ་བར་གྱི་བཙན་ཨ་ནི་ཉེ་རོག་ཏེན་སམ་ག་ནི་ཕི་བའི་ཁེ་ལེ་དང་ནི་བུ་ཏུར་གསུང་མ་ལ། ནི་ཨ་ཡི་བ་གི་སང་ཕི་བའི་སྐབས་ག་སང་ཟས་ཨན་ཐུར་འོ་ནུ་ནང་ག་ཟས་ཐུར་ཅ་མེ། ནི་འོ་ནུ་སང་ཟས་ཁེ་པོ་རྒྱུ་ཧང་ཏ་བུ་ཏུར་ཆས་པའི་གི་ས་དང་ནེ་ལ་གསུང་ངོ་ག་ཏེ་ནི་འབྱུང་མ་ག་སྒྲིབ་པ་ནི་རང་གི་མིང་གི་མཐོང་མི་མར་པ་ག་ལྷ་དང་འདྲེ་གནོད་སྦྱིན་འབྱུང་པོ་ལ་སོགས་པ་ནི་འོ་ནུ་ག་ཏེ་ནི་འབྱུང་མ་ག་སྒྲིབ་པ་རང་སྟེང་ག་སྒྲིབ་པ་ཁེ་ཁན་ཐམས་ཅད་དག་པའི་རེ་བ་ག་འོ་ནུ་ཏ་བུ་ཏུར་སང་ཟས་འོ་ནུ་ཏ་བུ་ཏུར་ཆས་པའི་དང་ནི་གསུང་མ་ལ། ནི་འོམ་ཆང་རང་ཉེ་ཏེན་གནས་ཆེན་ཁྱད་པར་ཅན་གྱི་གླིང་དང་ནི་འཁྲུངས་མ་ག་བ་ལུ་སུ་ལུ་ཨ་ནི་ཅ་མེ། ནི་འོ་ནུ་མྱོང་པའི་མར་ཐང་ཏེ་ནི་བུ་ས་གོ་གཙང་མ་ག་སྐྱེ་བ་ག་ཨ་ཏེ་ནི་ཤུག་པ་ཤིང་ལོ། ནི་མཁྱེན་པ་ཤིང་ཨ་ནི་ཤར་ཕྱོགས་པ་ཁ་ཐུག་གི་ཨ་ནི་ལ་མེ་རེང་མ་ཤིང་ཨ་ནི་ལ་ནི་འོ་ནུ་བ་བུ་སངས་རྒྱས་ཆེ་བ་ཨ་ནི་ཕི་བི་བུ་ན་ལེ་ད་ནི་ཐུར་བུ་གསུང་ཐ་བ་ལ། སང་ཁེ་པོ་ཕི་བི་ག་འདི་ཚེ་ཁེ་པོ་ཁེན་ཧང་ཏེན་གི་ས་དང་ནེ་ལ་རབ་བྱུང་ནེ་ལ་གཟའ་སྐར་ཚེས་བཟང་ནི་འོ་ནུ་ཏ་བུ་ག་ནི་སང་ཕི་ནི་བུ་འགྲིག་པའི་ཨ་ནི་གསུང་མ་ལ། ནི་འོ་ནུ་མང་གི་བ་ག་ནི་འདི་ཀིན་ཉ་ཡེ་བ་ཏ་བུ་རང་ནི་སངས་རྒྱས་ཆེ་བ་ཨ་ནི་ཕི་བའི་རེ་ནེ་ལ་འོ་ནུ་བུ་ལེགས་པོ་གི་ལ་ད་ནི་ཐུར་བུ་གསུང་ཐ་བ་ཅ་གི་ལ། ནི་སང་ཕི་བ་སྐབས་ནི་ས་གོ་ཧང་ཏ་བུ་ཐུར་ས་གོ་ཨུ་གུ་ཏ་བུ་ཐུར་ག་སངས་རྒྱས་ཆེ་བ་ཨ་ནི་ཕི་བའི་ཁེ་ལེ་གི་ས་དང་ནེ་ལ། སྟེང་གི་ལྷ་འོག་གི་ཀླུ་བར་གྱི་བཙན་ལ་སོགས་པ་ག་ནི་བཞུགས་ས་ག་ས་གོ་གི་གླིང་ཏ་དང་ནི་ཨ་ཏེན་སྐུ་རྟེན་གསུང་རྟེན་ཐུགས་རྟེན་ལ་སོགས་པ་ནི་འོ་ནུ་བ་བཞུགས་ས་ག་ས་གོ་གི་གླིང་ཏ་ནི་སངས་རྒྱས་ཆེ་བ་ཕི་བའི་རེ་ནེ་ལ་ནི་འོ་ནུ་བུ་ལེགས་པོ་གི་ལ་ད་ནི་ཐུར་བུ་གསུང་ཐ་བ་ལ། ཨ་ཡི་བ་གི་སང་ཕི་བའི་རེ་ཐན་ཏེ་ནེ་ལ་ཕན་ཡོན་ཏེ་ཧང་ཏ་བུ་ཅ་གི་ས་དང་ནེ་ལ་ཕན་ཡོན་མང་པོ་ཆོ་བ་ནང་གི་ཚུར་བསྡུས་ནི་གཟིགས་མོ་ཐུར་ཞུན་ཐན་ཏེ་ནེ་ལ་ཨོམ་ནེ་ཡེག་པ་ཏ་བུ་རང་ཨ་ཏེན་གསུང་ངུ་བ་ག་ཕྱིའི་སྒྲིབ་པ་ནང་གི་སྒྲིབ་པ་གསང་བའི་སྒྲིབ་པ་ཨ་ནི་ཕྱི་ནང་གསང་གསུམ་ག་སྒྲིབ་པ་འོ་ནུ་ཏ་བུ་ཁེ་ལེ་ག་ཐུར་ཅ་ནི་འོ་ནུ་ཐམས་ཅད་དག་པའི་རེ་བའི་ག་ཕན་ཡོན་ཅ་ད་ནི་ཐུར་བུ་ཟུག་གི་ལ། ནི་འོ་ནུ་མ་ཚད་པ་ག་ནི་ཨ་ཏེན་ཆབ་སྲིད་དར་ཞིང་རྒྱས་པའི་དང་ནི་དམག་དེ་ཕི་ནེ་ལ་དམག་གི་རྒྱལ་ཁ་མྱོང་པའི་ག་རང་སྟེང་ག་བསམ་པའི་རེ་བ་འགྲུབ་པའི་ག་གནོད་པའི་སེམས་ཁེ་པོ་ཞི་ལེ་ག་མི་དང་མི་མ་ཡིན་པ་རོག་ཏེན་བ་གི་ཨ་ཡི་བ་གནོད་པ་སྐྱེལ་བའི་མར་པའི་ག་དང་རོག་ཏེན་ཐམས་ཅད་ཨ་ཡི་བ་གི་གཡོག་པོ་ཨ་ནི་འོམ་ཀུ་ལི་ཏ་བུ་ཐུར་ར་ནི་སྐྱེ་བའི་རེ་བའི་ག་ཕན་ཡོན་ནི་འོ་ནུ་ཏ་བུ་མང་པོ་གསུང་ཐ་བ་ཅ་གི་ལ། རྒྱུ་མཚན་འུ་ཐུ་བ་ག་ཏེ་ནི་ཨ་ཡི་བ་གསུང་ངུ་སྒྲ་གཅན་ཆེ་ཆུང་ཨི་བུ་གིན་ཐན་ཏེ་ནེ་བུ་སངས་རྒྱས་ཆེ་བ་ཕི་བི་ཁེན་ནི་སེམས་ག་ཐ་ནི་ཟེ་བའི་རེན་ཐན་ཏེ་ནེ་ལ་ནི་ཐམས་ཅད་ག་རང་ནི་ལེགས་པོ་བེ་ད་ནི་ཐུར་ཞུ་ལེ།